བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2141རབ་གནས་ཤིང་རྟ་ལོའི་ཟླ་བ་8པའི་ཚེས་པ་10དང་། ཕྱི་ལོ་2014ལོའི་ཟླ་བ་10པའི་ཚེས་པ་3གཟའ་པ་སངས་ཀྱི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། བཞུགས་སྒར་རྡ་རམ་ས་ལར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འདི་ལོར་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་ལམ་ཞུས་ཏེ། ལོ་ངོ་25འཁོར་བའི་དུས་ཚིགས་ཁྱད་པར་ཅན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ནས་ལྷོ་ཨ་ཧྥེ་རི་ཀའི་ཞི་བདེའི་ཚོགས་ཆེན་ནང་ལྷན་ཞུགས་མི་གནང་རྒྱུའི་ཐག་གཅོད་གནང་བ་དེ་རྒྱ་ནག་གཞུང་ལ་བརྡ་ལན་སྤྲད་པ་ཞིག་ཡིན་ཅེས་གསུངས་ཡོད། ལྷོ་ཨ་ཧྥེ་རི་ཀའི་ཡེ་ཤུ་ཆོས་དཔོན་ཌེ་སི་མོན་ཊུ་ཊུ་མཆོག་གིས་གཙོས་ཞི་བདེ་གཟེངས་རྟགས་བཞེས་མཁན་རྣམ་པས་ལྷོ་ཨ་ཧྥེ་རི་ཀའི་གཞུང་ནས་༸གོང་ས་མཆོག་ལ་མཐོང་མཆན་འབུལ་ལམ་མ་ཞུས་པའི་བྱེད་སྟངས་ལ་སྐྱོན་བརྗོད་ཤུགས་ཆེ་གནང་འདུག། ཕྱི་ལོ་2008ལོའི་ས་བྱི་ཞི་རྒོལ་ཆེན་མོའི་སྐབས་རྒྱ་ནག་གཞུང་གིས་དགུ་རྩ་བཙོན་ཁང་ནང་བོད་མི་བཞི་གསང་བའི་ངང་ནས་དམར་གསོད་བཏང་བ་དང་གཅིག་རང་ཤི་རྒྱག་དགོས་ཐུག་ཡོད་པའི་གནས་ཚུལ་ར་སྤྲོད་བྱུང་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་ཐེངས་ལྔ་པར་བཀའ་སློབ་བཀའ་དྲིན་སྩལ་ཡོད་པ་རེད། དེ་ག་ནང་བཞིན་བདུན་ཕྲག་འདིའི་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཅིག་བསྐྱར་ཞུ་དང་བཅས་གསར་འགྱུར་ཞིབ་ཕྲ་མུ་མཐུད་གསན་རོགས་གནང་། ཁ་སང་བོད་མིའི་སྒྲིག་འཛུགས་ནས་བཞུགས་སྒར་རྡ་རམ་ས་ལར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་། བདག་ཉིད་ཆེན་པོ་གྷན་དྷི་མཆོག་གི་འཁྲུངས་ཚེས་དང་བསྟུན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ། འདི་ལོར་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་ལམ་ཞུས་ཏེ་ལོ་ངོ་25འཁོར་བའི་དུས་ཚིགས་ཁྱད་པར་ཅན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། དམིགས་བསལ་གྱི་མཛད་སྒོ་འདིའི་ཐོག་ཇི་ལྟར་གདན་ཞུ་ལྟར་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་བུད་མེད་ཨ་རི་བ་ལྕམ་ཇོ་ཌི་ཝི་ལི་ཡམ་སི་མཆོག་དང་ཨི་རན་གྱི་ལྕམ་ཤི་རིན་ཨེ་བྷ་དི་མཆོག་རྣམ་གཉིས་ཕེབས་བཞུགས་གནང་ཡོད་པ་རེད། མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་སྲི་ཞུ་བ། དེ་བཞིན་ཕྱི་ནང་གི་སྐུ་མགྲོན་རྣམ་པ་དང་སེར་སྐྱ་མི་མང་བཅས་ཁྱོན་མི་གྲངས་སྟོང་ཚོ་ཁ་ཤས་ཤིག་འདུ་འཛོམས་བྱུང་ཡོད་པ་རེད། མ་ཧཱ་ཏ་མ་གྷན་དྷི་མཆོག་གི་འཁྲུངས་སྐར་དུས་ཆེན་དང་བསྟུན་ནས་མཛད་སྒོ་གོ་སྒྲིག་ཞུས་པ་འདིའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ང་ཚོས་མཛད་རྗེས་ཅན་གྱི་གྷན་དྷི་མཆོག་གིས་གཙོས་སྐྱེས་བུ་དམ་པ་རྣམ་པར་དྲན་གསོ་བྱེད་རྒྱུ་ཡག་ཤོས་ནི་ཁོང་རྣམ་པས་ལམ་སྟོན་གནང་བཞག་པ་དེར་ཉམས་ལེན་བྱེད་དགོས་རྒྱུ་དེ་ཡིན་ཅེས་བཀའ་སློབ་ཕེབས་ཡོད་པ་རེད། ཡ་དེ་རིང་འདི་གཙོ་བོ་མི་གྷན་དྷི་ད་འཁྲུངས་སྐར་དུས་ཆེན་དང་འབྲེལ་ནས་ཨེ་ནི་དེ་རིང་འདི་ཅིག་ད་མཛད་སྒོ་ད་གྲ་སྒྲིག་གནང་རེད། ད་ང་ཞུ་ཡག་གི་མེད། ད་ང་ཚོ་དྲན་གསོ་བྱ་ཟེར་མཁན་དེ་ཨེ་ནི་གང་ལྟར་མི་མཛད་རྗེས་ཆེན་པོ་ཡོད་པའི་རླབས་ཆེན་གྱི་མི་དེ་དྲན་གསོ་བྱེད་པ་གཅིག་པོ་གཅིག་བྱས་ན་ཕན་ཡག་གི་ཡོད་མ་རེད། མི་མ་ཧཱ་ཏ་མ་གྷན་དྷི་ཆ་བཞག་ནའི་རེད། སྔོན་གྱི་མི་སྐྱེས་བུ་དམ་པ་མང་པོ་ཅིག་ད་འདས་ཚར་རེད། ང་ཚོ་དྲན་གསོ་བྱས་ནས་ཁོ་རང་ཚོ་བསྐྱར་དུ་གསོ་བའི་གསོ་ཡ་ནི་ཡོད་མ་རེད། ད་ག་རེ་བྱེད་དགོས་རེད་ཟེར་ན། ཁོ་རང་ཚོས་ང་རང་ཚོ་ལ་ཡ་མིག་དཔེ་ལམ་སྟོན་གནང་བཞག་པ་དེ་ད་ང་རང་ཚོ་མི་རེ་ངོ་རེ་དེ་ལ་ཡ་ཕན་ཡོན་ག་རེ་འདུག་ག། ལམ་སྟོན་གནང་བཞག་པ་དེ་ལ་ཐོག་ནས་ཕྱིན་པ་ཡིན་ན་གྱོང་ག་རེ་འདུག་ག། འོ་ད་དགེ་དང་སྐྱོན་གྱི་ཕ་གི་ཕན་གནོད་རུ་ག་རེ་ཡོད་པ་དེའི་བསམ་བློ་བཏང་ནས། ད་གྷན་དྷི་མཐའ་གཅིག་ཏུ་འཚེ་བ་མེད་པའི་ལམ་ལ་བརྟེན་ནས་ཨེ་ནི་ཁོ་རང་གི་ད་རྒྱ་གར་གྱི་མི་རང་དབང་འཐབ་རྩོད་འདུག་གནང་ཡིན་པ་རེད། ཁོ་རང་སྐུ་སྒེར་གྱི་མི་ཚེའི་སྐྱེལ་སྟངས་ལ་བརྩིས་པ་ཡིན་ན། ད་དེང་དུས་ཀྱི་ཤེས་ཡོན་ཆ་ཚང་ཡོད་བསྡད་པ་ཅིག་གིས་མཁས་པའི་དབང་པོ་ཆགས་བསྡད་ཡོད་རེད། རེད་དེ་ཡིན་ནའི་ཁོ་རང་གི་ཉིན་རེ་ཉིན་རེ་འཚོ་བ་སྐྱེལ་སྟངས་དེ་རྒྱ་གར་མི་མང་དཀྱུས་མ་ཅིག་གིས་ད་མི་ཚེ་སྐྱེལ་སྟངས་ནང་བཞིན་བྱས་ནས་ཕེབས་བསྡད་ཡ་དེ། གང་ལྟར་ང་ཚོ་ལམ་སྟོན་ཅིག་རེད་འདུག་ག། ང་རང་ཚོའི་མི་གཅིག་དགའ་རོགས་གཅིག་ད་མིང་གྲགས་རུ་ཏོག་ཙམ་ཡོད་པ་བྱས། གཅིག་གྲ་འགྲིག་པོ་རུ་བྱུང་ན་ཨེ་ནི་ང་རྒྱལ་བྱེད་ཡ། སྤོབས་པ་བྱེད་ཡ། ཀྲོག་ཀྲོག་བྱེད་ཡ་དེ་འདྲ་ཡོང་བསྡད་ཀྱི་འདུག་ག། འདི་རང་ཉིད་རང་གིས་ད་ཕར་གཅིག་ཞབས་འདྲེན་ཞུ་ཡ་བཟོ་འདྲ་དང་ས་བཙལ་ཡ་བཟོ་འདྲ་ཆགས་འདུག་ག། ཇི་ཙམ་གྱིས་གཞན་གྱིས་ཕ་གིར་བསྔགས་བརྗོད་བྱས་པ་དང་ཅིག་གཞན་གྱིས་ཅིག་བཀུར་བའི་ཚོད་ཀྱིས་རང་ཉིད་དམན་ས་བཟུང་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་འདུག་བ། གྷན་དྷི་ང་དེ་མཐོང་གི། ཁོ་རང་དངོས་གནས་དྲང་གནས་ཀྱི་ད་མི་ས་ཡ་མང་པོས་བྱེ་བ་མང་པོས་གང་ལྟར་མི་ཕ་གིར་གུས་འདུད་བྱས། མི་ཕ་གིར་བསྟོད་བསྔགས་བྱེད་ཀྱི་ཡོད་རེད། ཁོ་རང་གཤིས་ཀ་དེ། ཁོ་རང་གི་མི་ཚེ་སྐྱེལ་སྟངས་དེ་སྐྱོ་པོ་བྱས་འདུག་སེ་བཞུགས་བསྡད་པ་ཅིག། ཨེ་མཐའ་མ་རྒྱ་གར་མི་རང་བཙན་རག་པའི་ཁ་ཐུག་ལ་ཆབ་སྲིད་ཀྱི་འགན་མ་བཞེས་པ་བྱས་བྱས་བཞུགས་རེད། ས་དེ་འདྲ་ཡིན་དུས་ད་གང་ལྟར་མི་ཁོང་གིས་མཐའ་གཅིག་ཏུ་འཚེ་བ་མེད་པའི་ལམ་ལ་བརྟེན་ནས་འགྲོ་ཡག་ཟེར་མཁན་དེ། དེ་རིང་ཁ་སང་འཛམ་བུ་གླིང་དུས་ཚོད་འདིའི་སྒང་ལ་ཧ་ཅང་གི་ད་དགོས་མཁོ་ཆེན་པོ་རེད་འདུག་ག། དེ་ག་ནང་བཞིན་གོང་ས་མཆོག་གིས་མཛད་སྒོར་ཆེད་ཕེབས་གནང་བའི་ཞི་བདེ་གཟེངས་རྟགས་བཞེས་མཁན་ལྕམ་ཤི་རིན་ཨེ་བྷ་དི་དང་། ཇོ་ཌི་ཝི་ལིམ་སི་རྣམ་གཉིས་ནས་བོད་མིའི་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་གནང་དང་གནང་བཞིན་པར་བསྔགས་བརྗོད་ཡང་མཛད་ཡོད་པ་རེད། ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མཁན་ཞིང་གཤེགས་ནེལ་སན་མན་ཌེ་ལ་མཆོག་ལ་རྗེས་དྲན་ཞུ་ཆེད་དུ་ལྷོ་ཨ་ཧྥེ་རི་ཀའི་གྲོང་ཁྱེར་ཀེབ་ཊའུན་ནང་འཚོགས་རྒྱུ་བྱས་པའི་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མཁན་གྱི་ཚོགས་ཆེན་ཐོག་ཆིབས་བསྒྱུར་མཛད་རྒྱུར་མཐོང་མཆན་མ་འབུལ་བ་དེ་ནི་ཉམ་ཆུང་མགོན་མེད་ཞིག་ལ་ཐུབ་ཚོད་བྱས་པ་ལྟ་བུ་ཞིག་ཆགས་ཡོད་ཅེས་མགོན་པོ་མཆོག་གིས་བཀའ་སྩལ་ཡོད་པ་རེད། ཨ་ནི་ཁྱེད་རང་གཉིས་དེ་ཅི་ཡང་ང་ཚོ་ངོ་ཤེས་གྲོགས་པོ་པའི་བློས་ཐུག་རེད། དེར་དེ་ཕེབས། ཁྱེད་རང་གཉིས་མི་གསུང་བཤད་ཀྱི་ཐོག་ལ་ཡིན་ནའི་པའི་དངོས་གནས་ཅིག་ང་ཚོའི་བདེན་པའི་བདེན་རྒྱབ་ཤུགས་ཆེན་གནང་བྱས་རེད། ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་ཞུ་གི་ཡིན། དེ་རིང་སའུ་ཐ་ཨ་ཧྥེ་རི་ཀ་ལྷོ་ཨ་ཧྥེ་རི་ཀ་ལ་ཡ་ཕ་གིའི་ཞི་བདེའི་ད་གཟེངས་རྟགས་བཞེས་མཁན་མང་པོ་ཅིག་ཕ་གིའི་ད་མི་ནེལ་སན་མན་ཌེ་ལ་གི་རྗེས་དྲན་གྱི་ཅིག་ཕ་གིའི་ད་ཚོགས་འདུ་ཆེན་པོ་ཚོགས་ཡ་བྱས། ད་དེ་ལྷོ་ཨ་ཧྥེ་རི་ཀའི་གཞུང་གིས་ཏོག་ཙམ་ད་དཀའ་ངལ་རུ་བྱས་བྱས་ཕལ་ཆེར་ང་ད་འགྲོ་ཡག་གི་གོ་སྐབས་དེ་ཨ་ནི་མ་བྱུང་བ་རེད། དེ་འདྲ་ཡིན་དུས་ཁོ་རང་ཚོས་ད་ཅིག་ད་ཞེ་ས་མ་ཞུས་ན་ཉམ་ཆུང་མགོན་མེད་ལ་ཐུབ་ཚོད་བཟོ་འདྲ་ཆགས་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་ཁོ་རང་ཚོས་བདེན་པའི་བདེན་རྒྱབ་དངོས་གནས་དྲང་གནས་ཀྱི་དཔེ་ནུས་པ་ཐོན་པ་ཞིག་གནང་བྱས་དེ་འདྲ་བྱུང་སོང་། ཐུགས་རྗེ་ཆེ་ཞུ། ཞི་བདེ་གཟེངས་རྟགས་བཞེས་མཁན་དམིགས་བསལ་སྐུ་མགྲོན་རྣམ་གཉིས་ནས་ལྷོ་ཨ་ཧྥེ་རི་ཀ་གཞུང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཚོགས་ཆེན་དུ་ལྷན་ཞུགས་མཛད་རྒྱུར་མཐོང་མཆན་མ་འབུལ་བའི་གནད་དོན་དེའི་ཐོག་ཐུགས་འཚབ་ཆེན་པོ་བྱུང་ཡོད་པ་གསུངས་ཤིང་། ཞི་བདེ་གཟེངས་རྟགས་བཞེས་མཁན་རྣམ་པས་༸གོང་ས་མཆོག་དང་བདེན་རྒྱབ་གནང་སྟེ་ཚོགས་ཞུགས་མི་གནང་རྒྱུའི་ཐུགས་ཐག་བཅད་པ་དེ་ནི། རྒྱ་ནག་གཞུང་དང་དེ་བཞིན་གྱི་རྒྱལ་ཁབ་ཀྱི་སྲིད་དབང་དང་ངོ་བོ་འཚོང་མཁན་གྱི་རྒྱལ་ཁབ་ཚོར་བརྡ་ལན་གསལ་པོ་སྤྲད་པ་ཞིག་ཡིན་ཅེས་གསུངས་ཡོད་པ་རེད། و شما قبلا شنیدید که در سامیتی که در آفریقای جنوبی بود، چون به هالینوس ویزا ندادند، ما نرفتیم. And I'm sure that you listened to the previous speaker when he said that the summit that was supposed to take place in South Africa was cancelled because none of us went because he was denied a visa. و خوشحالم که بگویم و خوشحالم که بگویم ما زنان برنده نوبل بودیم که شروع کننده این حرکت شدیم. And I'm very glad to state that it was us, the women Nobel laureates, who started this resistance. و بعد مردها از ما حمایت کردن، پیروی کردن. And then the men supported us and followed us. I bring this up because of the sadness we all feel for what has happened at the Nobel Summit in South Africa. Not a single laureate is happy about that decision. In fact, 14 Nobel laureates protested to President Zuma of South Africa, pressuring him, as the host committee had been doing from the day it was chosen to be in South Africa, pressuring him, begging him to give a visa to His Holiness so that we all could be together and celebrate in South Africa the legacy of Nelson Mandela. That was to be the theme. So it was with great sadness for all of us, for the host committee with whom I know the office of Your Holiness communicated. I communicated constantly with the Archbishop and the committee, trying to find a way through this problem so we could all be together. We would have loved to have been able to go to the new South Africa and celebrate the legacy of Nelson Mandela. It would have brought joy to all of us, I am sure. But we could not go. And the message that we were sending was not to our friends in the host committee who had invited us to come. Our message was a message of protest to China. It was a message of protest to governments who sell their soul and their own sovereignty to China, as South Africa did. མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་རྒྱ་ནག་གཞུང་གི་དྲག་གནོན་ཤུགས་ཆེའི་འོག་གནས་བཞིན་པའི་བོད་ནང་གི་བོད་མི་ཚོ་ཉིན་ལྟར་རང་དབང་སྐོར་གྱི་གནས་ཚུལ་ངང་སྒུག་བྱེད་བཞིན་ཡོད་སྟབས། ད་ལན་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ཁོང་རྣམ་གཉིས་ང་ཚོའི་ཁྲོད་དུ་ཕེབས་པ་འདིས། བོད་ནང་གི་བོད་མི་ཚོར་དྲང་བདེན་དང་རང་དབང་གི་བརྡ་ལན་ཞིག་སྤྲད་ནས། ཁོང་ཚོར་རེ་བ་དང་བློ་སྐྱེད་སྦྱིན་ཡོད་པ་གསུངས་ཡོད། Tibetans are suffering in Tibet on a daily basis. Every day, they look up, they look forward to hearing the good news of freedom, even though we might not be able to deliver the good news for the time being. But nonetheless, your presence here is a good news for Tibetans. Your presence here sends a message of hope to Tibetans. Your presence here sends a message of justice for Tibetans. Your presence here sends a message of truth for Tibetans. Your presence here sends a message of freedom for Tibetans in Tibet. When they hear this news that you two are here with His Holiness Dalai Lama, with the Tibetan people, that gives them hope and inspiration. This is invaluable for us. Hence, your presence here means a lot to us. Hence, this day is very, very special for the Tibetan people. དེ་བཞིན་སྲིད་སྐྱོང་མཆོག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་དེ། འདི་ལོ་ལོ་ངོ་25་འཁོར་བའི་དུས་ཚིགས་ཁྱད་པར་ཅན་འདི་བཞིན་ཁ་སང་གི་ཉིན་མོ་སྟེ། མེས་པོ་དམ་པ་མ་ཧཱ་ཏ་མ་གྷན་དྷི་མཆོག་གི་འཁྲུངས་ཚེས་ཉིན་སྲུང་བརྩི་ཞུ་དགོས་དོན་གཙོ་བོ་ནི། བདག་ཉིད་ཆེན་པོ་གྷན་དྷི་མཆོག་གིས་འཛམ་གླིང་ཡོངས་ལ་ཞི་བདེ་དང་། འཚེ་མེད་ཞི་བའི་ལམ་སྟོན་མཛད་པར་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་དགོས་ས། སྐྱེས་བུ་འོས་ཤིང་འཚམས་པ་ཞིག་ཡིན་པར་ངོས་འཛིན་མཚོན་ཆེད་དུ་ཡིན་ཅེས་གསུངས་ཡོད། སྤྱི་ཟླ་10་པའི་ཚེས་2་འདི། བདག་ཉིད་ཆེན་པོ་གྷན་དྷི་ཇི་གི་འཁྲུངས་སྐར་ཡིན་དུས་སྐབས་ལ། བཀའ་ཤག་ནས་ཆེད་དུ་མངགས་ནས་ད་ལན་དུས་ཆེན་འདི་སྲུང་བརྩི་བྱེད་ཡ་འདི། བདག་ཉིད་ཆེན་པོ་གྷན་དྷི་ཇི་གི་འཁྲུངས་སྐར་ཉིན་མོ་གནང་དགོས་དོན་འདི། འཛམ་གླིང་སྤྱི་ཡོངས་ནང་ཞི་བདེ་དང་འཚེ་མེད་ཞི་བའི་ལམ་ཟེར་མཁན་འདི་བདག་ཉིད་ཆེན་པོ་གྷན་དྷི་ཇི་གིས་དུས་རྒྱུན་དུ་ནས་གསུང་གི་ཡོད་པ་དང་ལག་བསྟར་བྱེད་ཀྱི་ཡོད་པ་ཚང་མས་མཁྱེན་གྱི་ཡོད་རེད། ད་ག་ནང་བཞིན་ནོ་བེལ་ཞི་བདེ་གཟེངས་རྟགས་ཕུལ་མཁན་ཚོགས་པ་འདི་གི་ཚོགས་ཞུགས་མེད་མཁན་ལ་ནོ་བེལ་ཞི་བདེ་གཟེངས་རྟགས་ཕུལ་གྱི་ཡོད་མ་རེད། འདི་སོང་ཙང་མ་ཧཱ་ཏ་མ་གྷན་དྷི་ཇི་ལ་ཡིན་པ་ཡིན་ན་ཡང་ནོ་བེལ་གཟེངས་རྟགས་མ་ཐོབ་པའི་གནས་ཚུལ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་འཛམ་གླིང་སྤྱི་ཡོངས་ནས་ནོ་བེལ་ཞི་བདེ་གཟེངས་རྟགས་ཕུལ་དགོས་དོན། ཕུལ་དགོས་ཡ་གི་གནད་ཡོད་མི་སྣ་གཅིག་ཡོད་པ་ཡིན་ན། འདི་མ་ཧཱ་ཏ་མ་གྷན་དྷི་རེད་བྱས་བྱས་སྤྱི་ཡོངས་ནས་མོས་མཐུན་བྱེད་དགོས་རེད། འདི་སོང་ཙང་ད་རིང་ཁོང་གི་འཁྲུངས་སྐར་ཉིན་མོ་ང་ཚོས་དུས་ཆེན་འདི་སྲུང་བརྩི་བྱས་བཞག་པ་ཅིག་ཡིན། དེ་བཞིན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་རྒྱ་ནག་གཞུང་ངོས་ནས་བོད་མི་དང་གཞན་གྲངས་ཉུང་མི་རིགས་ཚོར་རང་དབང་སྤྲོད་དགོས་པ་དང་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མཁན་སྐུ་ཞབས་ལིའུ་ཞའོ་པོ་བཙོན་གྲོལ་གཏོང་དགོས་པའི་འབོད་སྐུལ་གནང་ཡོད་པ་རེད། I take this opportunity to request the President of China to release another peace laureate, Liu Xiaobo, who is in prison even today. I would like to urge President Xi Jinping to see and to experience for himself what actual love and compassion means. Give freedom to his own people. Give freedom to the minorities like Tibetans and Uyghurs and Mongolians. Then see for himself how people will love him and that he could himself be a candidate for Nobel Peace Prize. ཁ་སང་གི་གཞུང་འབྲེལ་མཛད་སྒོ་དེ་ཡང་ཕྱི་ལོ་2014་ལོ་འདི་བཞིན་བཀའ་ཤག་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་བཞིན་པའི་མཛད་རིམ་གྱི་ཆ་ཤས་ཤིག་ཡིན་པ་རེད། ཡང་ཁ་སང་གི་དུས་ཚིགས་དང་བསྟུན་མགོན་པོ་གང་ཉིད་མཆོག་གི་ཐུགས་མཉེས་ཆོས་གྲོགས་ཤིག་དང་། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ལྷོ་ཨ་ཧྥེ་རི་ཀའི་ཡེ་ཤུ་ཆོས་དཔོན་ཌེ་སི་མོན་ཊུ་ཊུ་མཆོག་གིས་ལྷོ་ཨ་ཧྥེ་རི་ཀའི་གཞུང་ནས་རྒྱ་ནག་གཞུང་གི་གནོན་ཤུགས་འོག་ཚུད་ནས། ༸གོང་ས་མཆོག་ལ་མཐོང་མཆན་མ་ཕུལ་བའི་བྱ་སྤྱོད་ལ་སྐྱོན་བརྗོད་ཤུགས་ཆེ་གནང་བས་མ་ཚད། ལྷོ་ཨ་ཧྥེ་རི་ཀ་གཞུང་གི་བྱེད་སྟངས་དེ་ནི་ཚོང་གི་ཁེ་ཕན་ཆེད་རྒྱ་ནག་གཞུང་ལ་ངོ་དགའ་སྤེལ་སླད་འཁྲབ་པ་ཞིག་ཡིན་ཅེས་སྐྱོན་བརྗོད་དྲག་པོ་གནང་འདུག། ཡང་ཕྱི་ལོ་1976ལོར་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་བྱང་ཕྱོགས་ཨ་ཡར་ལན་ནས་ཡིན་པ་ལྕམ་བེ་ཊི་ཝི་ལི་ཡམ་སི་ལགས་ཀྱང་ཞི་བདེ་ཚོགས་འདུ་ནས་ཕྱིར་འཐེན་གནང་ཞིང་། ལྷོ་ཨ་ཧྥེ་རི་ཀའི་གཞུང་ནས་དེ་སྔ་ཡུལ་དེར་རང་དབང་ཐོབ་ཆེད་དུ་བློས་གཏོང་ཆེན་པོ་གནང་མཁན་རྣམ་པས་སྐུ་ལས་བསྐྱངས་པ་འདི་དག་ཆུད་ཟོས་སུ་བཏང་བ་ཞིག་ཆགས་ཡོད་ཅེས་སྐྱོན་བརྗོད་གནང་འདུག། ཕྱི་ལོ་2008ལོའི་ས་བྱི་ཞི་རྒོལ་ཆེན་མོའི་སྐབས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཏེ། དགུ་ཚ་བཙོན་ཁང་ནང་བཙོན་འཇུག་བྱས་མྱོང་བའི་བོད་མི་མིང་བརྗོད་འདོད་མེད་པ་ཞིག་གིས། རྒྱ་ནག་གཞུང་ནས་ཁོང་དང་མཉམ་དུ་བཙོན་འོག་ལ་ཚུད་པའི་བོད་མི་བཞི་གསང་བའི་ངང་དམར་གསོད་བཏང་བ་དང་། གཅིག་རང་ཤི་རྒྱག་དགོས་ཐུག་ཡོད་པའི་གནས་ཚུལ་གསལ་བཤད་གནང་འདུག། གནས་ཚུལ་དེའི་སྐོར་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་སྤེལ་བའི་གསར་འགོད་བསྒྲགས་གཏམ་ནང་། ཀླུ་སྦུག་ནས་ཡིན་པ་བོད་མི་བློ་བཟང་རྒྱལ་མཚན་ཟེར་བ་ཞིག་དང་སྟག་རྩེ་ནས་ཡིན་པ་ལོ་ཡག། དེ་བཞིན་ཕ་ཡུལ་སོགས་ཞིབ་ཕྲ་ཤེས་རྟོགས་མ་བྱུང་བར་ལོ་ཆུང་སྒྲོལ་མ་ཞུ་བ་གསུམ། ཕྱི་ལོ་2009ལོར་སྲོག་ཐོག་བཏང་ཡོད་པ་གསལ་པོ་ཆགས་པ་དང་། དེ་བཞིན་ཁམས་བྲག་གཡབ་རྫོང་ཁོངས་ནས་ཡིན་པ་བསྟན་འཛིན་ཕུན་ཚོགས་ལགས་སྐབས་དེར་རྒྱ་ནག་གཞུང་ནས་ལོ་2ནར་འགྱངས་ཀྱིས་དུས་བཀག་བཙོན་འཇུག་བཟོས་ཡོད་པ་ཁོང་ཡང་ད་ཆ་སྲོག་ཐོག་བཏང་ཟིན་ཡོད་པ་འགྲེལ་བརྗོད་གནང་འདུག། གཞན་ཡང་སྐབས་དེར་འབྲས་སྤུངས་དགོན་པའི་དགེ་འདུན་པ་300ཙམ་དང་མཉམ་དུ་ཞི་རྒོལ་གནང་སྐབས་འཛིན་བཟུང་བྱས་པ། མིང་ཐོག་ལ་བདེ་འཇགས་རྒྱག་པ་ཟེར་བ་ཞིག་བཙོན་ཁང་ནང་རང་ཤི་རྒྱག་དགོས་ཐུག་ཡོད་པ་སོགས་གསལ་བཤད་གནང་འདུག། མདོར་ན་རྒྱ་ནག་གཞུང་གིས་ས་བྱི་ཞི་རྒོལ་ཆེན་མོ་བྱུང་བའི་སྐབས་སུ་བོད་མི་ཇི་ཙམ་དམར་གསོད་བཏང་ཡོད་མེད་དང་། ཇི་ཙམ་འཛིན་བཟུང་བཙོན་འཇུག་བྱས་པ་སྲོག་ཁྲིམས་བཅད་དེ་སྲོག་ཐོག་བཏང་བ་ཇི་ཙམ་བྱུང་ཡོད་མེད་བཅས་རེ་རེ་བཞིན་དུ་ད་དུང་ཁ་གསལ་ཤེས་རྟོགས་བྱུང་མེད་ཀྱང་སྐབས་དེའི་རྒྱ་དམར་གྱི་ཉེན་རྟོག་པས་གསང་བའི་ཡིག་ཆ་དང་བརྙན་འཁོར་ཕྱིར་གྱར་བྱུང་བ་བཙོན་པ་ཁག་ཅིག་དུས་བཀག་ཟིན་ཏེ། དངོས་མྱོང་ར་སྤྲོད་གསལ་བཤད་གནང་བ་རྣམས་ཀྱི་བརྒྱུད་ནས་སྐབས་དེར་བོད་མིའི་སྟེང་དྲག་གནོན་ཇི་ཙམ་བྱས་ཡོད་པ་དཔང་རྟགས་མངོན་གསལ་བྱུང་བར་བརྟེན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་དྲང་བདེན་དང་བློ་གཟུ་བོར་གནས་པའི་རྒྱལ་སྤྱིའི་ཚོགས་སྡེ་ཁག་ནས་སྣང་མེད་དུ་མ་སོང་བར་བོད་ནང་གི་དངོས་ཡོད་ཛ་དྲག་གནས་སྟངས་རྟོག་ཞིབ་ཚུལ་མཐུན་ཡོང་ཆེད་མཐུན་རྐྱེན་དེ་དག་ལ་བདག་སྤྲོད་གནང་ཐབས་དགོས་པའི་འབོད་སྐུལ་གནང་འདུག། རྡ་སྟེང་བོད་ཁྱིམ་དུ་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་ཐེངས་ལྔ་པ་འཚོགས་བཞིན་པ་དང་བསྟུན། ཁ་སང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྡ་སྟེང་བོད་ཁྱིམ་ཚོགས་ཁང་ནང་སློབ་ཕྲུག་ཚོར་བཀའ་སློབ་བཀའ་དྲིན་སྩལ་ཡོད་པ་རེད། སྐབས་དེར་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ལྕམ་ཇོ་ཌི་ཝི་ལི་ཡམ་སི་མཆོག་དང་ལྕམ་ཤི་རིན་ཨེ་བྷ་དི་མཆོག་རྣམ་གཉིས་ཀྱང་མགོན་པོ་མཆོག་དང་ལྷན་བཅར་ཞུས་གནང་ཡོད་པ་རེད། དེ་མིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་དབུས་མང་གཙོའི་ཀ་བ་གསུམ་གྱི་རྩེད་བཟོ་རྣམ་པ་དང་སློབ་གྲྭ་ཁག་གི་འགན་འཛིན་དང་སློབ་སྤྱི། འབྲེལ་ཡོད་ལས་བྱེད་རྣམ་པ་དེ་བཞིན་སློབ་ཕྲུག་སོགས་ཁྱོན་མི་གྲངས་200ལྷག་ཕེབས་གནང་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རིགས་ལམ་གྱི་འགྲོ་སྟངས་དེ་བཞིན། བོད་མ་གཏོགས་ནང་པའི་ཡུལ་གྲུ་གང་དུ་ཡང་མེད་པར་བརྟེན་དེར་སྦྱང་བརྩོན་བྱ་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་སྐོར་བཀའ་སློབ་སྩལ་ཡོད་པ་རེད། སངས་རྒྱས་པའི་ཆོས་ལ་རྒྱ་གར་ནང་ལ་ཡ་ལོ་སྟོང་ཕྲག་2ལྷག་ནང་ནས་གང་ལྟར་ཏག་ཏག་བྱས་ན་རྙེད་ཀྱི་མེད་དམ། ད་དེ་ཐ་སྙད་ཡོང་གི་ཡོད་ཟེར་ནས་དེ་ཐ་སྙད་ཟེར་ཡ་ཟེར་ནས་དེ་རྒྱ་གར་ནང་ལ་གཙོ་བོ་ད་ནང་པའི་གྲུབ་མཐའ་ནང་རེད། ད་འདུག་ཟེར་ནས་ཐོན་ཡོང་གི་འདུག་ཟེར་བ་དེ་འདྲ་ཡིན་དུས་འོ་དེ་ཚོའི་གྲས་དེ་ཞེ་དྲག་འདི་འདུག་ཅིག་ཚན་རིག་པ་ཚོ་ཡིན་ནའི་དམིགས་བསལ་དོ་སྣང་ལ་ཡ། ང་ཚོ་སངས་རྒྱས་པའི་ཆོས་ངོས་ནས་ཆ་བཞག་ནས་ད་དངོས་གནས་དྲང་གནས་ཚན་རིག་ནས་བཤད་བསྡད་ཡ་དེ་དང་ཨ་ནི་ནང་པའི་གཞུང་ནས་གསུངས་བཞག་པ་དེ་ཏག་ཏག་པོས་ར་རུ་འཕྲོད་ཡོད་དུས་ཙང་ནས་ཁོ་ངེས་པ་ལྷག་པོ་རྙེད་ཡ་སོགས་ཅིག་ཨ་ནི་ལྷག་དོན་སེམས་ཁམས་རིག་པའི་སྐོར་དེ་ཨ་ནི་ནུབ་ཕྱོགས་པའི་འདི་སེམས་ཁམས་རིག་པ་དང་ཞེ་དྲག་ཚད་དམའ་བ་རེད། རྒྱ་གར་གྱི་གནའ་རབས་ཀྱི་སེམས་ཁམས་རིག་པ་དེ་ཞེ་དྲག་ཚད་མཐོ་བ་རེད་ཤག་ད་རྒྱ་གར་ལ་སེམས་ཁམས་རིག་པ་ཚད་མཐོ་པོ་ཞིག་བྱུང་བ་རེད་དེ། ད་འདས་པའི་ལོ་བརྒྱ་ཕྲག་ཁ་ཤས་ནང་ལོགས་ལ་ཅིག་དེ་ཞེ་དྲག་ཅིག་དོ་སྣང་ཟེར་བྱེད་ཀྱི་མི་འདུག་བ། ད་ནི་སློབ་སྦྱོང་སེམས་ཁམས་རིག་པ་ཐེ་བའི་ཅིག་ཆོས་ནི་ཅིག་ལྟ་གྲུབ་གཏིང་ཟབ་པོ་དེ་ཚོའི་གྲས་སློབ་སྦྱོང་ཡོད་པ་རེ་ཟུང་རེ་ཟུང་ནི་ཡོད་ཤས་ཆེ། རེད་མ་གཏོགས་མང་ཆེ་གིས་ཅིག་སྨོན་ལམ་རྒྱབ་བསྡད་ཡ་རེད་ཅིག་དང་འདོན་པ་འདོན་བསྡད་ཡ་རེད་ཅིག་མ་གཏོགས་ཨེ་ནི་ཤ་ཤ་གི་མི་འདུག་བ། ཨེ་ནི་ནང་པའི་ཡུལ་གྲུ་ཅིག་འབར་མ་དང་ཐའི་ལེན། ཨེ་ནི་པཱ་ལི་གི་ཆོས་བརྒྱུད་འཛིན་མཁན་དེའི་དེ་ཡང་དེ་འདྲའི་གི་རིགས་ལམ་སྐོར་ཚོ་གྲས་དང་ཅིག་ལྟ་གྲུབ་སྐོར་ཞིབ་ཚགས་པོ་དེ་ཡོད་མ་རེད། སྤྱིར་ནི་བསླབ་པ་གསུམ་གྱི་ཉམས་ལེན་དེ་ཚོ་གྲས་ད་སངས་རྒྱས་ཀྱི་བསྟན་པའི་གཞི་མ་རེད་ལ་དེའི་སྤུས་དག་པོ་བཞག་ཡོད་རེད་མ་གཏོགས་གཞན་ལྟ་གྲུབ་ཞེ་དྲག་གི་ཞིབ་ཚགས་པོ་དེ་མི་འདུག་ག་ག་རེ་ཟེར་ན་བདག་མེད་པའི་ལྟ་བ་དེ་གང་ཟག་གི་བདག་མེད་ཙམ་གསུངས་པ་མ་གཏོགས་ཆོས་ཀྱི་བདག་མེད་ཞིབ་ཚགས་པོ་ག་གེ་ཡོད་མ་རེད། ཆོས་ཀྱི་བདག་མེད་སྐོར་ལ་གསུང་མཁན་ཡོད་མ་རེད། ད་རྒྱ་ནག་ཆ་བཞག་ན་ལེགས་སྦྱར་གྱི་ཆོས་བརྒྱུད་གཅིག་པ་ཆགས་བསྡད་ཡོད་རེད། ནཱ་ལེནྡྲ་ནས་ཐུག་ཤག་གཅིག་པ་ཆགས་བསྡད་ཡོད་རེད་དེ། ཡིན་ནའི་རྒྱ་ནག་ནང་ལ་ཐེག་ཆེན་གྱི་གཞུང་བསྒྱུར་བྱས་ཡོད་རེད་དེ། ཡིན་ནའི་ཅིག་སེམས་ཙམ་པའི་ལྟ་གྲུབ་གཙོ་བོ་ བོར་བྱས་པ་མ་གཏོགས་དབུ་མ་པའི་ལྟ་གྲུབ་ཞེ་དྲག་མི་འདུག་ག་རྒྱ་ནག་ནང་ལ། རིགས་ལམ་འདུ་འཛོམས་ནང་ཆ་ཤས་བླངས་མཁན་གྱི་སློབ་ཕྲུག་རྩེ་ཕུད་གཉིས་ནས་ཁ་སང་གཙུག་ལག་ཁང་གི་མཛད་སྒོའི་ཐོག་ལ་ཡང་རྟགས་གསལ་སྤྱན་འབུལ་ཞུས་གནང་ཡོད་པ་རེད། ད་རིང་རིགས་ལམ་འདུ་འཛོམས་དེར་མཉམ་ཞུགས་གནང་མཁན་སློབ་ཕྲུག་ཚོས་གཙུག་ལག་ཁང་གི་ཚོགས་རའི་ནང་། རྣམ་རྒྱལ་གྲྭ་ཚང་དང་མཚན་ཉིད་གྲྭ་ཚང་། ཀིརྟི་བྱེས་པ་གྲྭ་ཚང་། སྒྲོལ་མ་གླིང་བཙུན་དགོན་བཅས་ཀྱི་གྲྭ་བཙུན་དང་ལྷན་རྩོད་ཟླ་གནང་ཡོད་པ་རེད་འདུག་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་དེའི་ཐོག་རྒྱ་གར་བྱང་ཕྱོགས་ཁུལ་གྱི་གཏན་ཉིན་སློབ་གྲྭ་ཁག་19་ནས་སློབ་ཕྲུག་136་ཙམ་ཞིག་བཅར་ཡོད་པ་རེད། རིགས་ལམ་འདུ་འཛོམས་འདི་བཞིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་གཙོ་བོ་འགན་བཞེས་པའི་ཐོག་ནས་གོ་སྒྲིག་གནང་ཡོད་པ་རེད། ཕྱི་ལོ་2012་ལོ་ནས་འགོ་འཛུགས་ཀྱིས་ད་བར་རྒྱ་གར་ལྷོ་ཕྱོགས་དང་བྱང་ཤར་བལ་ཡུལ་སོགས་ཀྱི་སློབ་གྲྭ་ཁག་སོ་སོར་ཐེངས་བཞི་གོ་སྒྲིག་གནང་ཟིན་འདུག་ད་ལན་གྱི་འདུ་འཛོམས་འདི་བཞིན་རྒྱ་ཆེ་ཤོས་ཤིག་ཆགས་ཡོད་པ་རེད། དེ་ནས་བདུན་ཕྲག་འདིའི་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཅིག་བསྐྱར་དུ་སྙན་སྒྲོན་ཞུ་རྒྱུར། བོད་ཁམས་དཀར་མཛེས་ཁུལ་ལྕགས་ཟམ་རྫོང་དུ་གཞུང་ཞབས་ཚུད་རྒྱུགས་གཏོང་བར་ཕྱིན་པའི་བོད་རིགས་བུད་མེད་སློབ་མ་བཞི་ལ་ཟ་ཁང་བདག་པོས་ཟས་རིན་ཐོག་རྩིས་དྲང་པོ་མ་བྱས་པའི་གནས་སྟངས་འོག་ནས། མགྲོན་ཁང་ནང་སྡོད་ཐབས་བྲལ་ནས་ཕྱིར་ཐོན་སྐབས་མགྲོན་ཁང་བདག་པོས་སློབ་མའི་སྟེང་མོ་ཊ་བཏང་ནས། བུ་མོ་གསུམ་གྱི་ཚེ་སྲོག་འཕྲོག་པ་དང་གཅིག་ལ་རྨས་སྐྱོན་བཟོས་ཡོད་པ་རེད། ཁོང་ཚོས་སློབ་གྲོགས་ཚོས་གུང་ཁྲན་ཏང་གི་ངོས་ནས་གནས་ཚུལ་དྲང་བདེན་ངང་ཐག་གཅོད་ཡོང་བའི་འབོད་སྐུལ་གནང་ཡོད་པ་རེད། ཡང་གནས་ཚུལ་གཞན་ཞིག་ལ་མཚོ་སྔོན་ཞིང་ཆེན་མདོ་སྨད་གཅན་ཚ་རྫོང་མར་ཁུ་ཐང་གྲོང་རྡལ་དུ། གཅན་ཚའི་མདའ་རྩལ་འགྲན་ཚོགས་ཀྱི་དུས་ཆེན་མཇུག་སྒྲིལ་དང་བསྟུན། དགོང་དྲོའི་གསོལ་ཚིགས་འདུ་འཛོམས་ཤིག་ལ་རྫོང་གི་ཉེན་རྟོག་པ་ཁ་ཤས་ར་བཟི་ནས་ཡོང་སྟེ། བོད་མི་གསུམ་དང་འཁྲུག་རྩོད་ཤོར་རྗེས་ཉེན་རྟོག་པ་མང་པོས་བོད་མི་ཁོང་གསུམ་ལ་རུབ་རྡུང་དང་། བརྙས་བཅོས་ཚད་ལས་བརྒལ་བ་བཏང་ནས་བོད་མི་གཅིག་གི་རྩིབ་རུས་དྲུག་བཅག་ཡོད་པའི་གནས་ཚུལ་ཡང་ཐོན་ཡོད་པ་རེད། བོད་ཁམས་འབྲི་རུ་རྫོང་གི་ས་གནས་བོད་མི་ཚོས་ཕྱི་ལོ་2008་ལོའི་ཞི་རྒོལ་ཆེན་མོའི་གནས་ཚུལ་བྱུང་བའི་རྗེས་ནས་བཟུང་། ལོ་ལྟར་ལོ་གསར་དང་དབྱར་སྐྱིད་སོགས་སྤྲོ་སྐྱིད་རིགས་གང་ཡང་གཏོང་གི་མེད་ཀྱང་། ཉེ་ལམ་རྒྱ་ནག་གཞུང་གིས་རྩ་ལ་ཡུལ་ཚོའི་མང་ཚོགས་ལ་དབྱར་སྐྱིད་གཏོང་དགོས་པ་དང་གལ་སྲིད་གཞུང་གི་བཀའ་ལ་མ་བརྩིས་ན། ལོ་རྗེས་མར་ས་གནས་སུ་དབྱར་རྩྭ་དགུན་འབུ་བརྐོ་མི་ཆོག་པ་དང་བཙོན་འཇུག་བཀག་ཉར་གྱིས་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་སྤེལ་རྒྱུ་ཡིན་ཚུལ་འཇིགས་སྐུལ་བྱས་ཡོད་པ་རེད། ཡང་རྫོང་དེ་གའི་དགེ་འདུན་པ་དྲུག་འཛིན་བཟུང་དང་རྫོང་ཁུལ་ཤག་ཆུ་གྲོང་རྡལ་གྱི་བ་ཐང་གྲོང་ངུར་བཀའ་བརྒྱུད་འཕེལ་རྒྱས་གླིང་དགོན་པར་དམག་མིས་བསྐོར་ཞིང་དམ་དྲག་ཧ་ཅང་ཆེན་པོའི་ངང་གནས་ཡོད་པའི་གནས་ཚུལ་ཞིག་ཀྱང་ཐོན་ཡོད་པ་རེད། ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་ལྕམ་ཤི་རིན་ཨེ་བྷ་དི་མཆོག་དང་། ལྕམ་ཇོ་ཌི་ཝི་ལིམ་སི་མཆོག་རྣམ་གཉིས་དང་ནོ་བེལ་བུད་མེད་ལས་འགུལ་ཚོགས་པའི་འཛིན་སྐྱོང་འགན་འཛིན་གྱིས་གཙོས་ཚོགས་མི་ཁག་ཅིག་བཞུགས་སྒར་དུ་ཕེབས་པ་དང་བསྟུན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལྷག་པ་ཚེ་རིང་ཚོགས་ཁང་དུ་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་བ་དང་། དེ་བཞིན་གངས་སྐྱིད་གཉའ་ཁྲི་ཚོགས་ཁང་དུ་སྲི་ཞུའི་ལས་བྱེད་པ་ཚོར་གསུང་བཤད་ཡང་གནང་ཡོད་པ་རེད། བོད་ཀྱི་སྨན་རྩིས་ཁང་དུ་རྒྱལ་སྤྱིའི་ལུས་སེམས་སྲོག་གི་བགྲོ་གླེང་ཚོགས་ཆེན་ཐེངས་གཉིས་པ་དབུ་འཛུགས་གནང་ཡོད་པ་རེད། བགྲོ་གླེང་ཚོགས་ཆེན་འདིའི་ནང་ལུས་སེམས་སྲོག་གསུམ་ལས་བརྩམས་པའི་བརྗོད་གཞི་ཁག་བཞིའི་སྟེང་ཕྱི་ནང་གི་རིག་གཞུང་མི་འདྲ་བ་ཁག་དྲུག་གི་མཁས་དབང་ནས་གསུང་བཤད་གནང་ཡོད་པ་རེད། དེ་བཞིན་བདུན་ཕྲག་འདིའི་ནང་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དར་མོ་དི་མཆོག་གིས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་མང་ཚོགས་ལ་གཏམ་བཤད་གནང་བར་ཕེབས་སྐབས། བོད་མི་ཚོས་བོད་དང་ཨ་རི་རྒྱ་གར་བཅས་ཀྱི་རྒྱལ་དར་འཕྱར་བ་དང་བོད་པའི་སྲོལ་རྒྱུན་གྱི་གཞས་སྣ་འཁྲབ་པ་སོགས་དགའ་བསུའི་རྣམ་འགྱུར་ཐོག་ནས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། འདིའི་མཚམས་ནས་ང་ཚོ་ད་རིང་གི་གསར་འགྱུར་དག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་www.tibet.net་དང་www.voet.asia། དེ་བཞིན་www.xizangtriye.org་བཅས་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། གཟའ་འཁོར་གཅིག་གི་རྩིས་ཁྲའི་གལ་ཆེ་ཁག་སྙན་སྒྲོན་ཞུ་རྒྱུ་ཡིན། བདུན་ཕྲག་འདིའི་ནང་གི་ཚེས་ཆ་བཟང་བ་ནི་བོད་ཚེས་4་རེས་གཟའ་ཉི་མ་དང་བོད་ཚེས་7་རེས་གཟའ་ལྷག་པ་བཅས་བཟང་བ་ཡོད། བོད་ཚེས་9་ཆད་ཡིན། བོད་ཚེས་2་དང་8་ལ་ཆུ་ཚ་འཁེལ་གྱི་ཡོད། གཟའ་འཁོར་འདི་ནང་ལ་བུམ་སྟོང་ལྷོ་ཡི་ཕྱོགས་སུ་འཁེལ་གྱི་ཡོད་པས། ཕྱོགས་དེ་ལ་བརྟེན་ནས་ལས་དོན་བསྒྲུབ་རྒྱུ་འཛེམ་དགོས་པ་དང་། ཡང་ཕྱོགས་བཟང་ལྷོ་ནུབ་ལ་བརྟེན་ནས་བསྒྲུབ་ན་བཟང་བ་ཡོད། ཞིབ་ཕྲ་ཉིན་རེའི་ཚེས་ཆ་བཟང་ངན་གྱི་ལེ་ཚན་ནང་གཟིགས་གནང་ཡོང་བ་ཞུ། ཐུགས་རྗེ་ཆེ།